བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་5་པའི་ཚེས་པ་12་དང་། ཕྱི་ལོ་2014་ལོའི་ཟླ་བ་7་པའི་ཚེས་པ་9་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དུས་འཁོར་དབང་ཆེན་ཐེངས་33་པ་སྩལ་བཞིན་པའི་སྐོར་དང་། ཡོ་རོབ་ཡུལ་གྲུ་སྦེལ་ཇམ་དང་སུད་སི་ནང་ཁྲིམས་ལུགས་ཀྱི་གནས་སྟངས་ལ་འགྱུར་བ་ཕྱིན་པར་བརྟེན་ནས། སྐྱབས་བཅོལ་ཡིག་ཆ་མ་རག་མཁན་ཇེ་མང་དུ་འགྲོ་བཞིན་འདུག་པས། སླད་ཕྱིན་ཡོ་རོབ་ལ་མ་ཐོན་སྔོན་ལ་རྒྱལ་ཁབ་ཀྱི་ཁྲིམས་ལུགས་གནས་སྟངས་ཡག་པོ་ཤེས་རྟོགས་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་བོད་མི་མང་ཡོ་རོབ་སྤྱི་འཐུས་གཉིས་ཀྱིས་ནན་མོ་གསུངས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2014་ལོ་འདིར་སློབ་ཕྲུག་507་ལ་སློབ་ཡོན་གནང་འདུག། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་དུས་འཁོར་དབང་ཆེན་གྱི་དབང་རིམ་པ་16་གི་ངོ་སྤྲོད་གཟིགས་འབུལ་ཞུ་རྒྱུ་ཡོད་པས། རྣམ་པ་ཚོས་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ད་རིང་ལ་དྭགས་སུ་དུས་འཁོར་དབང་ཆེན་ཐེངས་33་པའི་ཉིན་བདུན་པའི་ཐོག་ལ། རྣམ་རྒྱལ་གྲྭ་ཚང་ནས་དུས་འཁོར་གྱི་ཆོས་སྒར་རམ་གར་འཆམ་བསྐྱོན་གནང་འདུག། དུས་འཁོར་དབང་ཆེན་ཐེངས་33་པ་འདི་ཟླ་བ་འདིའི་ཚེས་3་ནས་དབུ་འཛུགས་གནང་ཡོད་པ་རེད། འདས་པའི་ཉི་མ་དྲུག་གི་རིང་ལ་ས་ཆོག་དང་རྡུལ་ཚོན་དཀྱིལ་འཁོར་འབྲི་བཞེངས་གནང་བ་དང་། དེ་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་སྦྲགས་སྔོན་འགྲོའི་བཀའ་ཆོས་བཅས་སྩལ་ཡོད་པ་རེད། དུས་དབང་སྔོན་འགྲོའི་བཀའ་ཆོས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་བསྟེན་པའི་སྔོན་དུ། བླ་མར་མཚན་ཉིད་ཚང་མིན་བརྟག་དཔྱད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་རང་གཅེས་འཛིན་གྱི་བསམ་བློ་ལ་སྐྱོན་བལྟས་ཏེ་གཞན་གཅེས་འཛིན་གྱི་བསམ་བློ་ལ་ཡོན་ཏན་བལྟ་རྒྱུ། མ་ཟད་བླ་མ་ཚོས་ནང་ཆོས་ལ་སློབ་སྦྱོང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་དང་། དེ་བཞིན་ཆོས་འཆད་ཉན་སྐབས་སུ་བླ་སློབ་གཉིས་ཀ་ནས་ཀུན་སློང་རྣམ་པར་དག་པ་འཁྱེར་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་སྩལ་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཆོས་ཞུ་བ་200་ཙམ་ལ་མཇལ་ཁ་བསྩལ་ཏེ། ཐོག་མར་རྒྱ་རིགས་ཚོས་དཀའ་ངལ་ལ་མ་འཛེམས་པར་དུས་འཁོར་དབང་ཆེན་ཞུ་བར་བཅར་ཐུབ་པར་འཚམས་འདྲི་མཛད་པ་དང་སྦྲགས། དེ་བཞིན་བོད་དང་རྒྱ་ནག་གཉིས་མི་ལོ་1000་གོང་ལ་འབྲེལ་བ་ཡོད་སྐོར་དང་། བོད་ལས་སངས་རྒྱས་ཀྱི་བསྟན་པ་རྒྱ་ནག་ནང་སྔ་བར་དར་ཁྱབ་བྱུང་བར་བརྟེན། གང་ཉིད་མཆོག་གིས་རྒྱ་རིགས་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་དང་། བོད་པ་ཚོ་དགེ་ཕྲུག་གཞོན་པ་ཆགས་ཡོད་ཅེས་ཡང་ཡང་བརྗོད་བཞིན་ཡོད་ཅེས་ཕེབས་པ་དང་འབྲེལ། བོད་པ་དགེ་ཕྲུག་གཞོན་པ་ཚོས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐད་ཞབས་འདྲེན་ཞུས་མེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། ཡོ་རོབ་ནང་ཁྲིམས་ཀྱི་གནས་བབ་ལ་འགྱུར་བ་ཕྱིན་པར་བརྟེན། བོད་མི་སྐྱབས་བཅོལ་ཞུ་མཁན་མང་པོ་ཞིག་ལ་ཡིག་ཆ་རག་རྒྱུ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པའི་སྐོར་ལ། བོད་མི་མང་ཡོ་རོབ་སྤྱི་འཐུས་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག། གསར་འགོད་གསལ་བསྒྲགས་ནང་ཡོ་རོབ་ཡུལ་གྲུ་སྦེལ་ཇམ་དང་སུད་སི་ནང་ཁྲིམས་ལུགས་གནས་སྟངས་ལ་འགྱུར་བ་ཕྱིན་པར་བརྟེན་ནས། བོད་མི་སྐྱབས་བཅོལ་ཞུ་མཁན་ཚོའི་གནས་བབ་དེང་སང་ཇེ་སྡུག་ཏུ་འགྲོ་བཞིན་ཡོད་པས། བོད་མི་སུ་ཞིག་ཡོ་རོབ་ནང་མ་ཐོན་སྔོན་ལ་རྒྱལ་ཁབ་ཀྱི་ཁྲིམས་ལུགས་གནས་སྟངས་ཇི་མ་ཇི་བཞིན་ཤེས་རྟོགས་མཐར་ཕྱིན་པ་མ་བྱས་ན། ཡོ་རོབ་ཡུལ་གྲུ་ཞིག་ལ་འབྱོར་དུས་བསམ་ཡུལ་ལས་འདས་པའི་དཀའ་ངལ་འཕྲད་རྒྱུའི་སེམས་འཚབ་ཆེན་པོ་ཡོང་གི་འདུག་ཅེས་འཁོད་འདུག། དེ་ཡང་འདི་ལོའི་ཕྱི་ཟླ་5་པའི་ཚེས་པ་20་ཉིན་མོར་བོད་མི་སྐྱབས་བཅོལ་ཞུ་མཁན་ཞིག་ལ་ངོས་འཛིན་ལག་འཁྱེར་མེད་པ་དང་། སྐད་གདངས་དང་སྐད་ཆ་ཤོད་སྟངས་སོགས་ལ་ཞིབ་འཇུག་བྱེད་སྐབས་བོད་ནང་དུ་སྐྱེས་པ་དང་འཚར་ལོངས་བྱས་པའི་རྟགས་མཚན་མེད་པར་བརྟེན་ནས་ཁྲིམས་ཁང་ནས་བོད་མི་ཁོང་སྐྱབས་བཅོལ་བར་ཁས་མ་ལེན་པའི་ཐོག་ལ་སུད་སིར་ཁྲིམས་མཐུན་ངང་སྡོད་ཆོག་པའི་ཐོབ་ཐང་མི་སྤྲོད་རྒྱུ་ཐག་གཅོད་བྱས་ཡོད་འདུག། དཀའ་ངལ་དེ་འདྲ་སྦེལ་ཇམ་ནང་དུ་ཡང་འབྱུང་བཞིན་ཡོད་འདུག། ཕྱི་ལོ་2014་ལོ་འགོ་ནས་བཟུང་རྒྱ་གར་ནས་སྦེལ་ཇམ་ལ་སྐྱབས་བཅོལ་དུ་ཡོང་མཁན་བོད་མི་ཚོ་ནི། རྒྱ་གར་གཞུང་གིས་རྒྱ་གར་ནང་གནས་སྡོད་ཆོག་པའི་ལག་འཁྱེར་ཐོབ་ཐང་སྤྲད་ཡོད་པ་མ་ཟད། རྒྱ་གར་ནས་བོད་ལ་ཕྱིར་ལོག་མི་བྱེད་པ་སོགས་ཆེས་མཐོའི་སྲུང་སྐྱོབ་གནང་གི་འདུག་ཅེས་སྦེལ་ཇམ་གཞུང་གི་འབྲེལ་ཡོད་མི་སྣས་གསུངས་ཡོད་འདུག། མདོར་ན་སྦེལ་ཇམ་དང་སུད་སི་ནང་བོད་མི་ཚོར་སྐྱབས་བཅོལ་གྱི་ཐོབ་ཐང་མི་རག་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། སྐྱབས་བཅོལ་སྡོད་ཁང་ནས་ཕྱིར་འབུད་བྱས་པ་སོགས་སྐྱོབ་གསོའི་ཐོབ་ཐང་ཅི་ཡང་མེད་པ་དང་། ལས་ཀ་འཚོལ་རྒྱུའི་ཐོབ་ཐང་ཡང་མེད་པར་བརྟེན་ནས་འཚོ་ཐབས་ཡར་རྒྱས་གཏོང་རྒྱུའི་གོ་སྐབས་མེད་པར་གྱུར་ནས། མི་ཚེའི་མདུན་ལམ་མེད་པར་ལུས་འགྲོ་བའི་ཉེན་ཁ་ཆེན་པོ་ཡོད་པ་རེད་འདུག། ད་བར་སྐྱབས་བཅོལ་སྙན་ཞུ་196་ནང་ནས་40་ཐམ་པར་ཐག་གཅོད་དེ་འདྲ་བྱུང་ཡོད་འདུག་པས། སླད་ཕྱིན་བོད་མི་ཚོ་ཡོ་རོབ་རྒྱལ་ཁབ་དེ་ཚོ་ནང་གི་སྐྱབས་བཅོལ་བའི་ཁྲིམས་ལུགས་ཡག་པོ་ཤེས་དགོས་རྒྱུ་གལ་ཆེན་པོ་འདུག་ཅེས་བོད་མི་མང་ཡོ་རོབ་སྤྱི་འཐུས་གཉིས་ནས་སྐུལ་མ་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2014་ལོ་འདིར་བཙན་བྱོལ་བོད་མིའི་སློབ་ཕྲུག་གྲངས་507་ལ་སློབ་ཡོན་གནང་འདུག། སློབ་ཡོན་ཁོངས་སུ་ཉེ་བའི་གཙུག་ལག་རབ་འབྱམས་དང་འབུམ་རམས་པ། ཉམ་ཐག་སློབ་ཕྲུག་དང་དུས་རྒྱུན་སློབ་གྲྭའི་ནང་སློབ་སྦྱོང་དང་སྤྱོད་ལམ་གཉིས་ཀ་ཡག་པོ་ཡོད་ཀྱང་། ཡིག་ཚད་སྐབས་སུ་ལམ་འགྲོ་མ་ཕྱིན་པའི་རིགས་ལ་དམིགས་བསལ་སློབ་ཡོན་སོགས་མང་དག་ཞིག་ཕུལ་གནང་འདུག། ཉེ་ཆར་ཤེས་རིག་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་སློབ་ཡོན་ཚོགས་ཆུང་གི་ཚོགས་འདུ་ཞིག་ཀྱང་ཚོགས་གནང་འདུག། འདི་གའི་གསར་འགོད་པས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་འཆི་མེད་ཚེ་དབྱངས་ལགས་སུ་སློབ་ཡོན་གནང་ཕྱོགས་སྐོར་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་ད་རེས་ཤེས་རིག་ལས་ཁུངས་ངོས་ནས་སློབ་ཡོན་གྲངས་དེ་507་ལ་ནི་སྤར་ཐུབ་པ་བྱུང་ཡོད་རེད། ད་དེ་ཡས་སློབ་ཡོན་འདི་ང་ཚོའི་གི་སློབ་ཚན་སོ་སོ་ལ་ཨ་ནི་ཆ་བགོས་མ་འདྲ་མ་འདྲ་བྱས་ཡོད་རེད། དེ་འདྲ་ཡིན་དུས་ད་དང་པོ་དེ་ལ་ང་ཚོའི་གི་ རིག་བྱེད་རྐང་འཛིན་རང་ཆེད་དུ་ས་མིག་12་ཅིག་བཞག་ཡོད་རེད། དེ་ནང་བཞིན་གྱི་གཙུག་ལག་རབ་འབྱམས་ཆེད་དུ་ཡིན་པ་ཡིན་ན་ཨ་ནི་ས་མིག་107་བྱས། དེ་ནས་ཉེ་བའི་གཙུག་ལག་རབ་འབྱམས་བྱས། དེ་ནས་སློབ་ཚན་དཀྱུས་མ་བྱས། དུས་ཐུང་སློབ་ཚན་བྱས། དེ་ནང་བཞིན་གྱི་ལས་རིགས་སློབ་ཚན་བྱས། བསྡོམས་པས་ཁྱོན་བསྡོམས་པས་200་ཅིག་ཡང་དེ་འདྲ་ཞིག་གནང་ཡོད་རེད་ཞུ་ཡས་ཡིན། དེ་ནང་བཞིན་ད་ང་ཚོའི་དེ་ནས་ས་རཱ་གི་བོད་རིགས་བོད་ཡིག་རང་སྦྱང་ཡས་ཆེད་དུ་ཡང་ས་མིག་15་ཅིག་ཡོད་རེད། དེ་ནང་བཞིན་བལ་ཡུལ་གྱི་ང་ཚོའི་ཕྲུ་གུ་སློབ་གྲྭ་ཐོན་མཁན་དེ་ག་ལ་ཡང་དམིགས་བསལ་གྱི་ས་མིག་རྐུབ་བཀྱག་15་ཅིག་ང་ཚོས་ཟུར་དུ་ལོ་ལྟར་རེ་བཞིན་གནང་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་སྲོང་བཙན་གྱི་ད་ལྟ་ང་ཚོའི་གི་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་བརྒྱུད་ནས་སློབ་ཡོན་ཅིག་གནང་བསྡད་ཡོད་རེད། འདི་ནང་ལ་ས་མིག་50་ཡོད་རེད། འདི་ཡང་ཉེ་བའི་གཙུག་ལག་རབ་འབྱམས་རང་ཆེད་དུ་རེད། ད་འདིའི་ནང་ཡིན་པ་ཡིན་ན་མང་ཆེ་ཉམ་ཐག་སློབ་ཕྲུག་དང་གཅིག་བྱས། དེ་ནང་བཞིན་གྱི་ཡང་དུས་རྒྱུན་སློབ་སྦྱོང་དེ་སློབ་སྦྱོང་ཡག་པོ་ཡོད་པ་ཞིག་ལ་ཡིག་ཚད་སྐབས་དུ་དེ་སྐྱོ་པོ་ལེན་ཡ་དང་། དེ་ནང་བཞིན་དྭ་ཕྲུག་ཕྱེད་དྭ་ཕྲུག་དེ་ནང་བཞིན་སློབ་གྲྭའི་སྐབས་ལ་ཡང་སྤྱོད་པ་ཐོག་ནས་གང་ཅི་ཐད་ནས་ལྷག་བསམ་དང་གང་ཅི་ཐད་ནས་ཡག་པོ་ཡོད་རྒྱུ་རིགས་དེ་ག་ལ་ཡང་ཟུར་དེ་རྐུབ་བཀྱག་50་དེ་འདྲ་ཞིག་ནས་བཞག་ཡོད་རེད་ཞུ་ཡ་ཡིན། ད་དེ་ནས་འདི་ནང་བཞིན་ད་ད་ལོ་ནས་བཟུང་ད་རེས་དམིགས་བསལ་ཅིག་ག་རེ་གནང་བ་བྱུང་ཡོད་ཟེར་ན། ད་ནང་ང་ཚོའི་གི་ཡིག་འགྲུལ་ལམ་ནས་སློབ་སྦྱོང་གི་གོ་སྐབས་གནང་ཡ་དེ་བྱུང་ཡོད་རེད། དེ་ནང་ལ་ང་ཚོ་ས་མིག་50་ཅིག་ད་ལོ་ནས་འགོ་བཙུགས་ཡོད་རེད། ད་དེ་50་དེ་ག་འདྲས་གནང་ཡ་བྱས་རེད་ཟེར་ན། ཨ་ནི་ལས་བྱེད་ད་ལྟ་དཔེར་ན་སྲི་ཞུ་ལས་བྱེད་ལ་ས་མིག་20་ཅིག་བཞག་ཡོད་རེད། ད་འདི་ནང་ལོགས་སྲི་ཞུ་ལས་བྱེད་ལབ་པ་ཡིན་ན་འདེམས་བསྐོ་ལྷན་ཁང་བརྒྱུད་ནས་ཨ་ནི་ལས་བྱེད་ཚུད་པ་ཅིག་དང་། ཨ་ནི་དེ་ནས་ནམ་རྒྱུན་ང་རང་ཚོའི་དབུས་ལས་ཁུངས་ཁག་ནང་ལོགས་ལ་ཨ་ནི་ཟུར་འཇོག་ས་མིག་བྱས་ནས་ཡང་ཟུར་དུ་ཅིག་ཡོད། འདི་གའི་ཆེད་དུ་ས་མིག་20་བྱས། དེ་ནང་བཞིན་གྱི་དགེ་རྒན་ཆེད་དུ་རང་དགེ་རྒན་གྱི་ད་ལྟ་བོད་རིགས་དགེ་རྒན་ཆེད་དུ་ཡང་ཨ་ནི་ཁོ་རང་ཚོ་ནམ་རྒྱུན་གྱི་ཤེས་ཚད་དེ་ཡར་རྒྱས་འདི་ལས་ལྷག་ཡ་གོང་འཕེལ་བཏང་མཁན་འགྲིག་གི་ཡོད་པ་ཡིན་ན་ཁོ་རང་ཚོ་ཆེད་དུ་ཡང་ས་མིག་10་ཅིག་བཞག་ཡོད་རེད། ད་དེ་ནས་ཡང་ས་མིག་20་ཅིག་ང་ཚོའི་སློབ་གྲྭའི་ཕྲུ་གུ་འཛིན་གྲྭ་12་ཐོན་བྱས། ད་དཔལ་འབྱོར་གྱི་དཀའ་ངལ་ཐོག་ནས་ཡང་ག་རྒྱུ་མཚན་ཅིག་གི་ཐོག་ནས་ཁོ་རང་ཚོ་མཐོ་སློབ་ལ་བསྐྱོད་མ་ཐུབ་པ་བྱས། ད་ཡང་སོ་སོའི་ངོས་ནས་ཕ་མའི་མཉམ་དུ་བསྡད་དགོས་ཡ་དེ་འདྲ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་གཞིས་ཆགས་ནང་ལ་ད་དེ་འདྲའི་དཀའ་ངལ་ཡོད་མཁན་སློབ་ཕྲུག་ཅིག་ད་གལ་སྲིད་ཨ་ནི་ཡིག་འགྲུལ་ལམ་སློབ་སྦྱོང་བྱེད་འདོད་ཡོད་ན་དེ་འདྲས་ཆེད་དུ་ཡང་བུ་ས་མིག་10་ཅིག་དང་བུ་མོ་ས་མིག་10་ཅིག་ང་ཚོས་མར་དམིགས་བསལ་བྱས་གནང་ཡོད་རེད་ཞུ་ཡིན། དེ་འདྲས་ཡིན་དུས་ཁྱོན་བསྡོམས་པས་ད་ལྟ་507་དེ་དེ་འདྲས་བྱས་ནས་སླེབས་ཡོད་རེད། དེ་སྒང་ལ་ད་ད་ལོ་ང་ཚོས་དམིགས་བསལ་ཅིག་ག་རེ་གནང་། ད་ལོ་ལོ་ལ་ད་འབུམ་ཐར་ལ་སློབ་ཕྲུག་50་ཅིག་ལ་དགེ་རྒན་འོས་སྦྱོང་གི་ཨ་ནི་གོ་སྐབས་ཅིག་གནང་ཡོད་རེད་ཞུ་ཡིན། ཁྱོན་བསྡོམས་ད་ལྟ་507་དེ་དེ་འདྲས་བྱས་ནས་སླེབས་ཀྱི་འདུག་ཞུ་ཡིན། ད་སྤྱི་ལོ་2011་ནས་འདུག་བརྩིས་པ་ཡིན་ན་ཅིག་ལོ་རེ་གི་ཅིག་སློབ་ཡོན་ཞུ་མཁན་གྱི་སློབ་ཕྲུག་ཡིན་ནའི་རེད། ད་ནང་བཞིན་ད་སློབ་ཡོན་གྱི་དངུལ་འབོར་ཡིན་ནའི་འདུག་སེ་ཞེ་པོ་ཅིག་ཡང་འཕར་ཡས་ཀྱི་ཚད་གཞི་དེ་ཤུགས་ཆེན་པོ་ཅིག་ཡང་འདུག་འཕར་འདུག་ད་འདིའི་ཐོག་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་ཅིག་ག་འདྲ་རེ་གཟིགས་ནས། སྤྱིར་བཏང་ད་ང་ཚོའི་ད་ལོ་ལྟར་རེ་བཞིན་སློབ་གྲྭ་ཐོན་མཁན་གྱི་གྲངས་ཀ་དེ་ལོ་ལྟར་རེ་བཞིན་མང་པོ་ཞེ་པོ་ཅིག་རེད་ཤག་འདི་ཡིན་དུས་ད་ང་ཚོའི་ངོས་ནས་དེ་ལས་ཀ་བྱེད་མཁན་ཡིན་ནའི་ག་དུས་ཡིན་ནའི་བསམ་བློ་ནང་ག་རེ་འདུག་ཨ་ཙི་སློབ་ཕྲུག་མང་ང་ཅིག་ལ་གནང་ཐུབ་ན་བསམ་ཡས་ཀྱི་ག་དུས་ཡིན་ནའི་དེ་ནས་དགོངས་པ་བཞེས་བསྡད་ཡོད་རེད་དེ་ཞུ་ཡས་ཡིན། དེ་ནང་བཞིན་གྱི་བཀའ་ཤག་སྐབས་14་པའི་ཡིན་ནའི་ཤེས་ཡོན་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་གནོན་ཤུགས་གལ་ཆེན་པོ་ཅིག་བརྩིས་བསྡད་ཡོད་རེད་བ། འདི་གཅིག་ཆགས་ཡོད་རེད། ད་དེ་ནས་འདི་འདྲས་ཀྱི་གཅིག་པུ་གིས་ད་ང་ཚོ་ཕན་ཐོགས་ཡ་མི་འདུག་འདི་ནང་བཞིན་གྱི་ད་སྤྱིར་བཏང་སློབ་ཡོན་གྱི་གྲངས་ཀ་འདི་སྤར་ཐུབ་དང་མ་ཐུབ་འདི་ཨ་ནི་རོགས་དངུལ་ལ་ཁྱད་པར་དཀའ་ངལ་ཞེ་པོ་ཅིག་རག་ལུས་ཤག་དཔེར་ན་རོགས་དངུལ་མང་པོ་ཅིག་རག་པ་ཡིན་ན་ང་ཚོ་འདི་ནང་བཞིན་གྱི་ཨ་ནི་སློབ་ཡོན་གྱི་གྲངས་ཀ་དེ་སྤར་ཐུབ་འདུག་དཔེར་ན་ང་ཚོ་2012་ནས་13་བར་ལོ་འདི་གའི་ནང་ལོགས་ལ་སློབ་ཡོན་གྱི་གྲངས་ཀ་དེ་མང་པོ་ཞེ་པོ་ཅིག་སྤར་ཐུབ་ཡོད་རེད། འདི་རྒྱུ་མཚན་དེ་ག་རེ་ཟེར་ན་ད་ལྟ་ང་ཚོའི་ཨ་རི་ནས་USAID་ལ་ནི་ཨ་ནི་ཁོ་རང་ཚོ་སློབ་ཡོན་གྱི་རོགས་ཚོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེའི་ནང་ལོགས་འདྲ་བོ་ཆ་བཞག་ན་ཕྲུ་གུ་300་ཙམ་ལ་ཨ་ནི་ཁོང་ཚོས་ལོ་གཉིས་ནང་ལོགས་ལ་ཨ་ནི་སྤར་ཐུབ་པ་བྱུང་ཡོད་རེད། ད་འདི་ནང་བཞིན་ད་ད་ལན་འདྲ་བོ་ཆ་བཞག་ན་ང་ཚོས་500་དེ་སྐབས་སུ་ཡར་སྤར་ཐུབ་ཡས་ང་རང་ཚོ་ག་རེ་བྱས་ཟེར་ན་སྤྱིར་བཏང་ནས་རོགས་ཚོགས་ཁག་གིས་ནི་ཤུགས་ཆེན་པོ་ཅིག་ཨ་ནི་མཐོ་སློབ་སྒང་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་དེ་ནང་བཞིན་ང་རང་ཚོའི་བོད་པའི་གི་ཨ་ནི་ཚོགས་པ་ཁག་ད་དཔེར་ན་ཕྱི་རྒྱལ་ཡོད་པ་ཡོང་སྲིད་ཀྱི་རེད། ཨ་ནི་རྒྱ་གར་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཚང་མའི་ངོས་ནས་ད་ཤེས་ཡོན་དེ་ལ་གལ་ཆེན་པོ་ཅིག་བརྩིས་ནས་ཚང་མའི་ངོས་ནས་སོ་སོའི་ངོས་ནས་གང་ཐུབ་ཐུབ་ཅིག་ང་རང་ད་ཤེས་ཡོན་རང་ལ་རོགས་པ་བྱེད་ཀྱི་ཡིན་ཟེར། དངུལ་ག་ཚོད་སྤྲད་དགོས་ན་ང་ཚོས་སྤྲད་ཀྱི་ཡིན་ཟེར་ལབ་ནས་ཨ་འདྲས་ཅིག་ཡར་ལངས་ཡོང་གི་འདུག་དེ་འདྲས་དེ་འདྲས་བྱས་ད་ང་ཚོའི་གི་ད་ལོ་གཅིག་ལ་དཔེར་ན་ང་རང་ཚོའི་དེ་ནས་ཤེས་རིག་ལས་ཁུངས་རང་ནས་ད་ད་ལོ་རུ་ང་ཚོ་ཕྲུ་གུ་400་500་དེ་འདྲ་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་དུས་ཀ་འདི་ནང་བཞིན་ང་ཚོ་རོགས་ཚོགས་དེ་ཐབས་ཤེས་བྱེད་དགོས་པ་རེད། ད་དེ་རོགས་ཚོགས་དེ་ཕྱི་རྒྱལ་ཡིན་ན་དཀའ་ལས་ཁག་པོ་འདུག་ག་ཅི་ཟེར་ན་ཁོ་ལོ་ཆེན་པོ་ཅིག་ཆགས་རྗེས་ལོ་18་བརྒལ་བ་ཡིན་ན་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་རོགས་ཚོགས་རག་ཡ་དེ། ད་ཡིན་ནའི་ག་ལེ་ག་ལེ་ང་ཚོ་བོད་རིགས་ངོས་ནས་ད་ག་ལེ་ག་ལེ་ཡར་ཕྱི་རྒྱལ་ཁག་ནས་ཡར་ཨ་ནི་ཡར་ཐོན་ཡོང་གི་འདུག་ད་ང་ཚོའི་ད་བཀའ་ཤག་གི་འདི་ཞེ་གལ་ཆེན་པོ་བརྩིས་པ་ནང་བཞིན་ད་ང་ཚོའི་ངོས་ནས་ག་རེ་གནང་ཐུབ་འདུག་ཟེར་ལབ་ནས་དེ་ནས་ཚོགས་པ་མང་པོ་ཅིག་ད་དཔེར་ན་ཨོ་སི་ཁྲེ་ལི་ཡ་དང་དེ་ནང་བཞིན་ཨ་རི་བྱས་དེ་བོད་རིགས་ཚོགས་པ་མང་པོ་ཅིག་ཡར་ཐོན་ཡོང་གི་འདུག་དེ་ནང་བཞིན་རྒྱ་གར་ནང་ལ་ཡིན་པས་ན་སུ་ཊར་བཟོ་མཁན་ཁོ་རང་ཚོ་ཡིན་ནའི་ང་ཚོའི་སློབ་ཡོན་མཐོ་རིམ་སློབ་ཡོན་སྒང་ལ་ཕྲུ་གུ་གཅིག་གཉིས་གསུམ་ག་འདྲ་བྱེད། ད་འདི་གྲངས་ཀ་འདི་ཡར་ཡར་ཕྱིན་ནས་ཡར་འཕེལ་ཡོང་གི་འདུག་འདི་ནང་བཞིན་གྱི་ད་དཔེར་ན་ཚོང་པའི་ལྷན་ཚོགས་ལ་ཡ་འདྲ་བོ་དང་འདི་ནང་བཞིན་ད་ཚོགས་པ་ཆུང་ཆུང་སྐྱིད་སྡུག་འདི་གའི་ཚང་མས་ཀྱི་ཁོ་རང་ཚོ་ངོས་ནས་སྤུ་གུ་གཅིག་གཉིས་འདི་འདྲ་ཕྱིན་གྲངས་ཀ་འདི་ད་ག་ལེ་ག་ལེ་ཡར་འཕེལ་ཡོང་གི་འདུག་འདི་འདྲ་ཡིན་དུས་ད་ང་ཚོས་ཀྱི་ཚང་མས་ཀྱི་གལ་ཆེན་པོ་ཅིག་བརྩིས་ནས་མཉམ་རུབ་བྱེད་དུས་ཨ་ནི་ང་ཚོས་ད་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་ཨ་ནི་ཚགས་ཚུད་པ་དང་འབྲས་བུ་ཡག་ཅིག་ཐོན་ཡག་གི་ང་ཚོས་རེ་བ་བྱེད་ཀྱི་ཡོད་ཞུ་ཡས་ཡིན། ད་ལྟ་ཡང་འདི་གོང་ལ་འདི་གཅིག་གསུངས་སོང་། ད་ད་ལོ་འདྲ་བོ་ཡིན་ན་དམིགས་བསལ་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བཞིན་པ་ལས་བྱེད་རེད། ད་ག་ནང་བཞིན་ཡང་སློབ་གྲྭ་ཁག་གི་ནང་ལོགས་ལ་དགེ་རྒན་གནང་མཁན་དེ་ཚོ་ཡིན་ནའི་རེད། ཡང་ཅིག་ཕ་མ་མཉམ་དུ་ཁ་བྲལ་དང་འདི་འདྲས་ཀྱི་དཀའ་ངལ་ཐོག་ནས་ཅིག་གཞོན་སྐྱེས་སློབ་གྲྭ་ལ་ཡང་ད་འགྲོ་མ་ཐུབ་བྱས་ནང་ལ་ཡང་བསྡད་དགོས་པའི་གནས་སྟངས་དང་དེ་ཚོའི་ད་ཆེད་དུ་ཡང་ད་ལྟ་ཅིག་དེ་ཡིག་འབྲུའི་ལམ་ནས་ད་ལྟ་སློབ་སྦྱོང་བྱེད་ཡས་ཀྱི་ད་ལྟ་ཆ་རྐྱེན་ཅིག་གི་ཐོག་ནས་སློབ་ཡོན་ཅིག་ཏུ་གསལ་བསྒྲགས་གནང་ཡོད་རེད་གསུངས་སོང་། འདིའི་ཐོག་ལ་ཡང་ཏོག་ཙམ་མར་གས་གསུང་རོགས་གནང་ཞུ་ཡིན། ད་དེའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་དཔེར་ན་གཞུང་གི་ལས་བྱེད་ཡིན་པ་ཡིན་ནའི་རེད། དགེ་རྒན་ཡིན་པ་ཡིན་ནའི་རེད། ད་ཚང་མའི་ངོས་ནས་སོ་སོ་སློབ་སྦྱོང་དེ་མུ་མཐུད་ནས་བྱེད་འདོད་དེ་ཡོད་རེད་བསམ་གྱི་འདུག་ཡིན་ནའི་སོ་སོ་སྐབས་སུ་བབས་པའི་གི་ལས་ཀ་ཡོད་དུས་ཨ་ནི་ཁོ་བར་མཚམས་དང་བཞག་མ་ཐུབ་བྱས། འདི་ཚུར་ཕྱོགས་སོ་སོའི་ལས་ཀ་དེ་གལ་ཆེན་པོ་བྱས། འདི་འདྲ་ཡིན་དུས་ད་འདི་ནས་སོ་སོའི་སློབ་སྦྱོང་ཤེས་ཡོན་དེ་གལ་ཆེན་པོ་ཡིན་པ་སོ་སོས་ཧ་གོ་གི་ཡོད་རེད། འདི་ཡིན་ནའི་ང་ཚོའི་ངོས་ནས་ད་འདི་གས་འདི་ལ་དམིགས་བསལ་གྱི་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ཁོ་རང་ཚོའི་སོ་སོའི་གི་ཤེས་ཡོན་དེ་གོང་མཐོར་ཡང་གཏོང་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོང་གི་འདུག་བ། ད་འདི་ནང་བཞིན་གྱི་སློབ་ཕྲུག་འདྲ་བོ་ཆ་བཞག་ན་ང་ཚོའི་སྤུ་གུ་མང་པོ་ཅིག་འཛིན་གྲྭ་12ཐོན་བྱས་དཔལ་འབྱོར་ངོས་ནས་ད་ཕ་མའི་དཔལ་འབྱོར་དང་འདི་ནང་བཞིན་ཁག་ཅིག་ང་ཚོ་འདི་འདྲས་ཡོང་གི་འདུག་དཔེར་ན་གཞིས་ཆགས་ནང་ལ་ཕ་མ་པ་ཕ་མ་དེ་རྒན་འཁོགས་བྱས་ཨ་ནི་ནང་ལ་ལྟ་མཁན་བཅས་མེད་པ་བྱས་ཨ་ནི་ཁོ་རང་ཚོ་ནང་ལ་བསྡད་དགོས་ཡ་དེ་གས་ཡིན་དུས་ད་ཁོ་རང་ཚོ་སློབ་ཕྲུག་སོ་སོའི་ངོས་ནས་སློབ་སྦྱོང་བྱེད་ཀྱི་འདུན་པ་དེ་ཡོད་རེད། སློབ་སྦྱོང་ཡང་བསྐྱར་ཡར་མཐོ་སློབ་ལ། ཡིན་ནའི་ད་དེ་ནས་ཀྱི་དཀའ་ངལ་ཅིག་ག་རེ་ཟེར་ན་དཔལ་འབྱོར་ཐོག་ནས་ད་ནི་དེ་ནས་ད་དཀའ་ངལ་ཅིག་གི་འོག་ནས་ད་སོ་སོ་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཁོང་ཚོ་ལ་སློབ་སྦྱོང་གི་གོ་སྐབས་ཅིག་གནང་པ་ཡིན་ན་ཁོ་རང་མ་འོངས་པ་ལ་ཁོ་རང་ལ་སློབ་སྦྱོང་ཅིག་གོ་སྐབས་ཅིག་རག་བྱས་མ་འོངས་པ་ཁོ་རང་ག་རེ་དཀའ་ངལ་འཕྲད་པ་ཡིན་ན་སོ་སོ་སོ་གི་གདོང་ལེན་བྱེད་ཐུབ་ཡས་ཀྱི་གནས་སྟངས་ཅིག་འགྱུར་གྱི་རེད་བསམ་གྱི་འདུག་དེ་ནས་ང་ཚོས་ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་དབང་རིམ་པ་16གི་ངོ་སྤྲོད་སྔ་མའི་འཕྲོས་ནས་མུ་མཐུད་གཟིགས་རོགས་གནང་། ངེས་དོན་ཨ་ནི་འཇིག་རྟེན་ལས་འདས་པའི་ཨ་ནི་དབང་གོང་ཆེན་བཞི་སྟེ། ད་དེ་ལ་ཡང་ཐུན་མོང་གི་བྱ་བ་དང་དབང་སོ་སོ་བསྐུར་བ་གཉིས་བྱས། ད་ཐུན་མོང་གི་བྱ་བ་དེ་ཚོ་ལས་སླ་བཞག་རེད་བ། གང་ལྟར་གཙོ་བོ་སློབ་མའི་གི་བླ་མ་ལ་ཡང་རིག་མ་བཅུ་འབུལ་བ་ལ་སོགས་པའི་བྱ་བ་དེ་རེད། ད་དབང་བཞི་རེ་རེ་ནས་ལབ་ན། གོང་ཆེན་གྱི་བུམ་དབང་། གོང་ཆེན་གྱི་གསང་དབང་། གོང་ཆེན་གྱི་ཤེར་དབང་། གོང་ཆེན་གྱི་ཚིག་དབང་ལབ་ཀྱི་རེད་ད། འོ། ད་དེ་གི་ནང་ནས་དང་པོ་གོང་ཆེན་གྱི་བུམ་དབང་དེ་ག་འདྲ་རེད་ལབ་ན། ད་དང་པོ་མཎྜལ་ཕུལ་ཡ་དེ་ཚོ་གཅིག་པ་བྱས། ད་གཙོ་བོ་འདི་རེད། ད་གོང་ཆེན་གྱི་བུམ་དབང་ཟེར་ཡ་དེ་རིག་མ་སོགས་ལ་བརྟེན་པའི་བདེ་བས་བྱང་སེམས་གཙུག་ཏོར་ནས་བབས་ཏེ་དཔྲལ་བའི་རྩ་འཁོར་གྱི་དབུས་སུ་སླེབས་པའི་དགའ་བའི་ཡེ་ཤེས་དེ་བུམ་དབང་ཡིན། གོང་ཆེན་གྱི་བུམ་དབང་ལབ་ཡ་དེ་ཡུམ་གྱི་རྐང་འཛིན་ནུ་མ་ལ་རེག་ནས་བདེ་ཆེན་སྐྱེ་ཡ་དེ་མ་རེད། ད་སོ་སོ་རང་གིས་འདུག་སེ་བསྒོམས་ནས་སྤྱི་གཙུག་ལ་ཡ་ཨ་ནི་དེ་ཡོད་རེད་ལབ་པ་རེད། ང་རང་ཚོ་མ་སོང་ན་ད་ཐིག་ལེ་དཀར་པོ་དེ། འོ་ད་དེ་སྤྱི་བོ་ནས་མར་ཞུ་ནས་དཔྲལ་བའི་རྩ་འཁོར་གྱི་དབུས་ལ་སླེབས་ཡོང་དུས་བདེ་ཆེན་ཡེ་ཤེས་ཅིག་སྐྱེ་གི་རེད་བ། འོ་དེ་ལ་ད་བུམ་དབང་ཟེར་གི་ད། གོང་ཆེན་གྱི་བུམ་དབང་གི་ངོ་བོ་དེ་དེ་ཡིན་པ་རེད། འོ་ད་དེ་འདྲ་ཅིག་སྒོམ་དགོས་རེད། ད་བླ་མས་ཡང་ན་མ་གསུང་བ་ནང་བཞིན་སྒོམ། ཨ་ནི་གོང་ཆེན་གྱི་བུམ་དབང་ཐོབ་སོང་བསམ་པ་བྱས། ད་འདི་གི་ས་བགྲོད་སྟངས་ཅིག་ཡོད་རེད་བ། དེ་ད་གིན་ནང་བཞིན་རེད། ས་བརྒྱད་པ་བགྲོད་ཡ་ད་ག་རང་རེད། ད་གཉིས་པ་གོང་ཆེན་གྱི་གསང་དབང་དེ། ད་གོང་ཆེན་ད་དེ་ཚོ་ལས་སླ་རྡོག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 ་ཞུས་རེད་བ། དེ་ཚོ་ཡང་ཤིན་ཏུ་གསང་བ་ཡིན་ཙང་ཞིབ་པོ་ཞིབ་པོ་ལབ་ན་འགྲིག་གི་མ་རེད། ད་དེ་ཡིན་དུས་ད་གོང་ཆེན་གྱི་གསང་དབང་ག་རེ་ལབ་ན་ད་གིན་གསང་རྫས་འདི་བར་དུ་སླེབས་རེད་བ། ད་དེ་ནས་ཡང་བསྐྱར་ཨ་ནི་པའི་སྒོམ་ནས་གསང་རྫས་དེ་དེ་ནས་མར་བྱས་ནས་མགྲིན་པའི་རྩ་འཁོར་གྱི་དབུས་ལ་སླེབས། བདེ་ཆེན་ཡེ་ཤེས་སྐྱེ་གི་རེད་བ། འོ་དེ་ལ་གོང་ཆེན་གྱི་གསང་དབང་བྱས། ད་དེ་ནས་དཔྲལ་བ་ནས་སྙིང་ག་སླེབས་ག་ས། དཔྲལ་བ་ནས། མ་རེད་ད། ད་ལྟ་ག་བ་རེད། ད་ལྟ་འདི་ཡིན་པ། སྤྱི་གཙུག་ནས་ཡིན་པ། དང་པོ་འདི་ཡིན་པ། སྤྱི་གཙུག་ཏོར་ནས་བབས་ཏེ་དཔྲལ་བའི་འོ་དགོངས་དག་སྤྱི་གཙུག་ནས་དཔྲལ་བའི་བར་དུ་སླེབས་ཡོང་དུས་བུམ་དབང་ཡིན་པ། གོང་ཆེན་གྱི་བུམ་དབང་། ད་སྤྱི་གཙུག་ནས་ཨ་ནི་མགྲིན་པ་མ་རེད། སྤྱི་གཙུག་ནས་སྙིང་ག་སྙིང་ག་བར་དུ་སླེབས་ཡོང་དུས་སྙིང་གའི་རྩ་འཁོར་སླེབས་ཡོང་དུས་འོ་ཡ་གསང་དབང་བྱས། ད་དེ་ནས་ད་སྙིང་ག་ལ་སླེབས་རེད་བ། དེ་ནས་ ཡང་བསྐྱར་གོང་ཆེན་གྱི་ཤེར་དབང་ཞུ་བའི་ཆེད་དུ་མཎྜལ་ཕུལ་ནས་ཡང་ཤེར་དབང་གནང་ཡོང་དུས། ཤེར་དབང་གནང་བ་ལ་བརྟེན་ནས་ད་གང་ལྟར་ཤེར་དབང་ངོ་སྤྲོད་བྱེད་ཡོང་དུས་ཡང་ཡུམ་དང་མཉམ་པར་སྦྱོར་བ་ལ་བརྟེན་ནས་དེ་ནས་མར་བྱས་ནས་དེ་སླེབས་ཚར་བ། ད་དེ་ནས་མར་བྱས་ནས། སློབ་མ་ཕྱག་རྡོར་སློབ་མ་དེ་ཕྱག་རྡོར་ལ་བསྐྱེད། རིག་མ་སྒྲ་རྡོ་རྗེ་མ་བསྐྱེད་པ་གོང་ལྟར་བྱས་ཏེ་རིག་མ་རྣམས་ལྷ་ཡི་རྣལ་འབྱོར་སྙོམས་པར་ཞུགས་པ་སྟེ། བྱང་སེམས་སྙིང་ག་ནས་མར་འོང་རེད་བ། སྙིང་ག་ནས་མར་འོང་། ད་སྙིང་ག་ནས་མར་འོང་ནས་གསང་བའི་གསང་གནས་ཀྱི་འཁོར་ལོ་ཡོད་རེད་བ། གསང་གནས། འོ་དེ་གི་དབུས་སུ་ཨ་ནི་སླེབས་ཡོང་དུས་བདེ་ཆེན་སྐྱེས། དེ་འདྲའི་གི་བདེ་ཆེན་ཡེ་ཤེས་དེ་ལ་ཨ་ནི་ཤེར་དབང་ཟེར། ག་རེ་ཟ། འོ་རེད། ཤེར་དབང་ཟེར། གོང་ཆེན་གྱི་ཤེར་དབང་། འགྲིག་གི་འདུག་བ། ད་དེའི་གཞུག་གུ་དེ་ལ་ད་གོང་ཆེན་གྱི་ཚིག་དབང་རེད། འོ་ད་དེ་ཞུ་བ། ས་10་བར་དུ་བགྲོད་སོང་ཨ། ད་ས་10། ད་གང་ལྟར་འདི་ཡན་ཆད་དེ་ས་11་བགྲོད་ཚར་རེད། ད་གང་ལྟར། ད་ག་རེ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཟུང་འཇུག་གི་དབང་དེ་ད་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། གོང་ཆེན་གྱི་དབང་བཞི་པ་དེ་ལ་མིང་ཚིག་དབང་བཏགས་རེད་ད། ཚིག་དབང་ཟེར་ན་ག་རེ་རེད་ལབ་ན། ཟུང་འཇུག་ཟེར་མཁན་འདི་ག་འདྲ་ཅིག་ཡིན་མིན་དེ་ཚིག་གི་སྒོ་ནས་ཨ་ནི་བརྡ་སྤྲོད་པར་བྱེད་པའི་དབང་ཡིན་པས་ན་ཚིག་དབང་ལབ་ད། རེད་བ། ཚིག་དབང་ཟེར་དུས་ཟུང་འཇུག་ཚིག་གི་བརྡ་སྤྲད་པའི་སྒོ་ནས་ཨ་ནི་གོ་བརྡ་འཕྲོད་ཡོང་དུས་ཨ་ནི་ཚིག་དབང་བྱིན་པ། ཚིག་དབང་གནང་བ་དེ་རེད། ད་འདི་དཔེ་མ་སྲིད་རྩ་ཆེན་པོ་བརྩིས་རེད་ད། དབང་གི་ནང་ལོགས་ནས། སྤྱིར་བཏང་ནས་ཟུང་འཇུག་ལ་གོ་བ་སྐྱེ་བ་ཙམ་གྱིས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད། ད་ལྟ་དུས་འཁོར་དབང་ཆེན་སྐབས་ཀྱི་ཟུང་འཇུག་དེ་དང་ནམ་རྒྱུན་གསང་བ་འདུས་པའི་ཟུང་འཇུག་ངོ་སྤྲོད་ཁག་ཁག་རེད། རེད་སོང་ཨ། ད་དཔེ་དུས་ཀྱི་འཁོར་ལོ་དབང་ཆེན་སྐབས་ལ་ཨ་ནི་ཟུང་འཇུག་ཟེར་ཡ་དེ་ཚིག་གི་དབང་གིས་ངོ་སྤྲོད་ཟུང་འཇུག་དེ་ག་འདྲ་རེད་ཟེར་ན། གོང་ཆེན་གྱི་ཚིག་བླ་མའི་སློབ་མར་ཐོབ་བྱ་དོན་གྱི་དབང་བཞི་པ་དེ་ནི་འདི་ལྟ་བུ་ཞེས་ཚིག་གིས་ལེགས་པར་བརྡ་སྤྲད་པ་ལྟར་སློབ་མས་དེ་ལྟར་ལེགས་པར་བཤད་པའི་གོ་བ་རྣམ་དག་སྐྱེས་པ་ལས་སྣོད་རུང་གི་དབང་བཞི་པ་ཚིག་དབང་ཐོབ་པར་འཇོག་དེ་ཡང་དབང་བཞི་པ་ནི། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཡིན་ལ། དེ་ཡང་། འདིར་ཏེ་ད། ནམ་རྒྱུན་ཡིན་ན་བདེ་སྟོང་ཟུང་འཇུག་ལ་ཡོང་དུས་བདེ་བ་དེ་བདེ་ཆེན་ཡེ་ཤེས་བྱས། སྟོང་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་འཇུག་པ་ལབ་ཀྱི་ཡོད་རེད་བ། ད་ལྟ་དེ་ལ་ཡ་འདི་མ་རེད། བདེ་བ་དེ་བདེ་ཆེན་ཡེ་ཤེས་རང་བཞག་ད་སྟོང་པ་ཅིག་ཡོད་རེད། སྟོང་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་བཞག་པ་བྱས་སྟོང་གཟུགས་ཀྱི་སྐུ་ལ་བཞག་པ་རེད། སྟོང་གཟུགས་ཀྱི་སྐུ། ཀུན་རྫོབ་སྟོང་གཟུགས་ཀྱི་སྐུ་ཅིག་ཡོད་རེད་བ། བྱས་ཙང་བདེ་བ་ཆེན་པོའི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དང་སྐུ་སྟོང་གཟུགས་ཀྱི་སྐུ་གཉིས་ཟུང་དུ་འཇུག་པ་དེ་ལ་བདེ་སྟོང་ཟུང་འཇུག་ལབ་པ་རེད། བྱས་ཙང་ད་བསྡད་འདུག་བ། དེ་ཡང་འདིར་མཆོག་ཏུ་མི་འགྱུར་བའི་བདེ་བ་དང་། སྟོང་པ་ཡང་ཐུན་མོང་གི་དེ་མིན་པར་འདིར་ཐུན་མོང་མ་ཡིན་པ་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སྟོང་གཟུགས་ཕྱག་རྒྱ་ཆེན་མོ་དེ་རེད་ད། སྟོང་གཟུགས་ཕྱག་རྒྱ་ཆེན་པོའི་གི་སྐུ་དེ་དང་། ཨ་ནི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དེ། དེ་བདེ་བ་ཆེན་པོ་དེ་ཡང་གཞན་དག་དང་ཏོག་ཙམ་འདྲ་གི་མ་རེད། གཞན་དག་ལ་ཡིན་པ་ཡིན་ན་རིག་མ་དང་མཉམ་པར་སྦྱོར་བ་ལ་བརྟེན་ནས་བདེ་ཆེན་ཡེ་ཤེས་སྐྱེ་བ་དེ་ཙམ་རེད་བ། ད་ལྟ་དེ་རིག་མ་དང་མཉམ་པར་སྦྱོར་བ་ལ་བརྟེན་ནས་བདེ་ཆེན་ཡེ་ཤེས་སྐྱེ་ཡག་གི་རྒྱུ་ཡི་གཙོ་བོ། བདེ་བའི་རྒྱུ་ཡི་གཙོ་བོ་ས་བོན་ཅིག་ཡོད་རེད་བ། ཁམས་ཅིག་ཡོད་རེད་བ། དེ་རྦད་ཁོ་རང་དེ་རྩ་དབུ་མའི་ནང་ལོགས་ལ་ཡ་གཅིག་སྒང་ལ་གཅིག་བརྩེགས་ནས་དབུ་མ་མས་ནས་ཡ་གི་དེ་བར་དུ་ཡ་བརྩེགས་བརྩེགས་ནས་ཨ་ནི་ཁམས་འཛག་མེད་དུ་ཕར་བཅིངས་ནས་འཛག་མེད་མ་ཟད་ཨ་ནི་འཛག་མེད་དུ་ཕར་བཅིངས་ནས་མི་འགྱུར་བའི་བདེ་ཆེན་ཟེར་ཅིག་སྐྱེ་ཡ་ཡོད་རེད་བ། དེ་འདྲའི་གི་བདེ་ཆེན་དེ་གིས་སྟོང་པ་ཉིད་རྟོགས་པའི་སྟོང་ཉིད་རྟོགས་པའི་བདེ་ཆེན་ཡེ་ཤེས་དེ་དང་། ཨ་ནི་སྟོང་གཟུགས་ཕྱག་རྒྱ་ཆེན་པོའི་གི་སྐུ། འོ་དེ་གཉིས་པོ་དེ་ཟུང་དུ་འཇུག་པ་གཅིག་ལ་ཟུང་འཇུག་ཟེར་གྱི་རེད། དེ་འདྲའི་བླ་མས་བརྡ་སྤྲད། སློབ་མས་ཀྱང་ཨ་ལས་ཟུང་འཇུག་ཟེར་ན་དེ་འདྲ་ཅིག་ཟེར་གྱི་རེད་ཟེར་ནས་གོ་བ་ཡག་པོ་ཅིག་རྙེད་སོང་ན། ཨ་ནི་ཚིག་དབང་ཐོབ་པ་ཟེར་བ་ད་དེ་རེད། འོ་ད་དེ་བར་དུ་འགྲིག་པ་བྱས། ད་ཟུང་འཇུག་གི་གོ་བརྡ་སྤྲད་ནས་ཚིག་དབང་ཐོབ་ཡོང་དུས་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ལབ་ན། དེ་ལྟར་དབང་བཞི་པ་ཚིག་གི་སྒོ་ནས་ཐོབ་པ་དེ་གིས། ལུས་ངག་ཡིད་ཡེ་ཤེས་དང་བཅས་པའི་དྲི་མ་འཁྲུད། ལམ་ཏིང་ངེ་འཛིན་གྱི་ཡན་ལག་སྒྲུབ་ཆེན་གྱི་ཡན་ལག་བསྒོམ་པ་ལ་དབང་། ལྷན་ཅིག་སྐྱེས་པའི་སྐུ་དང་ཡེ་ཤེས་རྡོ་རྗེའི་ས་བོན་འཇོག་ད་འབྲས་བུ་ག་རེ་ཐོབ་དགོས་པ་རེད། ས་12་ཐོབ་དགོས་རེད་ད། ས་12་པ་ཐོབ་དགོས་པ་རེད། འབྲས་བུ་ས་12་པ་ཐོབ་པར་བྱེད་ཅིང་། གསང་སྔགས་ཀྱི་སྐྱེ་དགུའི་བདག་པོར་བྱེད་ཟེར། ད་གསང་སྔགས་ཀྱི་བདག་པོ་ཆགས། དོན་དག་མདོར་བསྡུས་ན་རྡོ་རྗེ་འཆང་ཨ་ནི་ཅིག་ད་ཐོབ་ཡག་གི་ཨ་ནི་དེ་ཆགས་འགྲོ་གི་ཡོད་རེད་བ། གསང་སྔགས་ཀྱི་སྐྱེ་དགུའི་བདག་པོར་བྱེད་པ་དང་། ཆོས་དབྱིངས་འགྱུར་བ་མེད་པའི་དབང་བཞི་པ་ཐོབ་པས་ས་12་པ་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པ་དེ་ངའོ་སྙམ་དུ་ང་རྒྱལ་ཆགས། ད་དེ་དུས་ཙམ་པ་ས་12་པ་ཐོབ་ཡག་གི་སྐལ་བ་བག་ཆགས་བཞག་རེད་བ། དེ་བཞག་ཡིན་དུས་ད་ས་12པ་དངོས་གནས་གྱུར་སོང་བསམ་པའི་ང་རྒྱལ་བཟུང་གི་རེད་ལབ་པ་རེད། འོ་ད་དེའི་བར་དུ་ཨ་ནི་དབང་གོང་མ་བཞི་དང་གོང་ཆེན་བཞི་ཆ་ཚང་བྱས་ནས་དབང་15ཕྱིན་ཚར་ད། རེད་བ། བྱེད་པ་རྡོ་རྗེ་དབང་བདུན། དེ་སྒང་ལ་བརྒྱད། 15། ད་དབང་གཅིག་དབང་16པ་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ཟེར་རེད། ད་འདི་ད་ཞིབ་ཕྲ་ཞུ་མ་དགོས་པ་བྱས། རྡོག་རྡོག་ག་རེ་ལབ་ན། ད་ཁྱོད་རང་གི་དབང་16ཆ་ཚང་མ་རེད། 15ཆ་ཚང་ཐོབ་ཚར་རེད། ད་ཁྱེད་རང་པའི་འོ་རེད། བྱེད་པ་དང་བརྗོད་པའི་དབང་བདུན་ཐོབ་པ་ལ་བརྟེན་ནས་བསྐྱེད་རིམ་སྒོམ་ཡ་ལ་དབང་། ད་དབང་གོང་མ་བཞི་དང་གོང་ཆེན་བཞི་ཐོབ་པ་ལ་བརྟེན་ནས་རྫོགས་རིམ་སྒོམ་པ་ལ་དབང་། ད་ཁྱོད་རང་བསྐྱེད་རིམ་དང་རྫོགས་རིམ་ཆ་ཚང་ཅིག་སྒོམ་ཆོག་གི་ཡོད་རེད། དབང་ཆ་ཚང་ཐོབ་ཚར་བ་རེད། ད་ཁྱེད་རང་གིས་སོ་སོ་གི་དབང་འདི་གའི་དེ་ཐོབ་པ་ནང་བཞིན་ཉམས་ལེན་བྱས་ནས་མ་འོངས་པ་ཁྱེད་རང་གིས་གསང་སྔགས་ཀྱི་ཨ་ནི་པའི་བསྐྱེད་རིམ་རྫོགས་རིམ་གྱིས་མཚོན་པའི་ཨ་ནི་སྔགས་འདི་གའི་དེ་ཆ་ཚང་གཞན་ལ་སྟོན་ཐུབ་མཁན་གྱི་སློབ་དཔོན་ཨ་ནི་བྱས་ཆོག་གི་རེད་བྱས་ནས། ད་རྡོ་རྗེ་སློབ་དཔོན་ཟེར་དུས་ཙམ་པ་སྔགས་ཀྱི་སློབ་དཔོན་རེད་བ། འདིར་ད་བསྐྱེད་རྫོགས་གཉིས་ཀ་དང་འབྲེལ་བའི་སྔགས་ཀྱི་སློབ་དཔོན་བྱེད་ཆོག་ཡ་གི་དབང་ཆ་གནང་ཡ་ཅིག་ཡོད་རེད་བ། འོ་ད་གཙོ་བོ་དེ་རེད། ད་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ཟེར་དེ་རེད་བ། འོ་ད་དེ་འདྲའི་དེ་དབང་དེ་བླ་མས་གནང་ཡ་གི་ཆེད་དུ་ཡང་མཎྜལ་ཕུལ་ཡ་དང་གསོལ་བ་བཏབ་ཡ་དེ་བྱས། ཨ་ནི་བླ་མས་རང་ལ་ཡ་རྡོ་རྗེ་སློབ་དཔོན་གྱི་དབང་ཨ་ནི་མར་བསྐུར་ཡ་བྱས། སློབ་མ་རྣམས་དུས་ཀྱི་འཁོར་ལོ་ཞལ་ཕྱག་རྫོགས་པ། ད་འདི་དུས་རྡོ་རྗེ་སློབ་དཔོན་བདག་པོ་ཆེན་དབང་བསྐུར་དུས་སློབ་མ་པས་དཔལ་དུས་ཀྱི་འཁོར་ལོ་རང་ལ་བསྐྱེད་དགོས་རེད་ད། ཞལ་ཕྱག་རྫོགས་པ་ལ་བསྐྱེད་དགོས་རེད་ད། དཔལ་དུས་ཀྱི་འཁོར་ལོ་ཞལ་ཕྱག་རྫོགས་པ་ལ་བསྐྱེད། རྒྱན་དྲུག་སོགས་ཨ་ནི་དེ་གི་དེ་ད་ཆ་ཚང་མ་ཨ་ནི་གནང་ནས་ད་གོན་དེ་གི་དེ་བྱས། ད་དེ་འདྲའི་གི་རྡོ་རྗེ་སློབ་དཔོན་གྱི་དབང་ཆ་ཚང་གནང་ནས་དབང་ཆ་ཆ་ཚང་ཅིག་གནང་ཚར་བ། ད་དེ་གནང་བའི་ཕན་ཡོན་ག་རེ་ཡོད་ལབ་ན། དབང་འདིའི་དག་པ་ནི། དེ་ལྟར་དུས་ཀྱི་འཁོར་ལོའི་དཀྱིལ་འཁོར་དུ་དབང་རྫོགས་པར་བསྐུར་བའི་རྡོ་རྗེ་གི་སློབ་དཔོན་ནི། དཀྱིལ་འཁོར་ཐམས་ཅད་དུ་དབང་བསྐུར་བར་འགྱུར་ཞིང་། ད་འོ་དེ་འདྲའི་ཡོད་རེད། རྒྱུད་ཐམས་ཅད་ཀྱི་སྟོན་པ་པོར་གྱུར། སྔགས་ཐམས་ཅད་ཀྱི་རྗེས་སུ་གནང་བ་སྦྱིན་པ་པོར་གྱུར། དངོས་གྲུབ་ཐམས་ཅད་སྒྲུབ་པའི་སྒྲུབ་པ་པོར་གྱུར་ཟེར་ནས་དེ་འདྲའི་གི་དེ་ནི་བའི་ཕན་ཡོན་ཡོད་གསུངས། ད་ཕན་ཐོགས་དགོས་པ་ཡོད་རེད། འོ་ད་དེ་གི་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་འདི་བྱས། གསུམ་པ་རྗེས་སློབ་དཔོན་གྱི་དམ་ཚིག་བསྟན་པ། ད་འདི་གལ་ཆེ་ཤོས་རེད། ད་དབང་ཞུ་ཞུ་ཞུ་ནས་ད་ཐ་མ་དེ་ལ་ཡ་བླ་མའི་ངོས་ནས་ད་སློབ་མ་ལ་ཡ་ད་བེད་སྐོར་བྱ་བ་ཞེ་པོ་བྱས་པ་རེད་བ། ད་ཡིན་ན་ཡང་སློབ་མའི་ངོས་ནས་དམ་བཅའ་ཡག་པོ་ཅིག་བྱེད་མ་བཅུག་ན་ཡང་གང་བྱུང་མང་བྱུང་བྱས་ཉེན་ཁ་ཡོད་རེད་བ། དེ་ཡིན་ཙང་ད་དམ་བཅའ་ཨ་ནི་བས་ད་བྱེད་དུ་བཅུག་དགོས། དམ་བཅའ་ག་རེ་བྱེད་བཅུག་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་ཟེར་གྱི་འདུག་བ། འོ་དེར་ད་ཐ་མ་ཐ་མ་དེ་ལ་ཨ་ནི་ཁྱེད་རང་གིས་བས་ད་ནས་བཟུང་སྟེ་དེ་ནས་བས་ཅིག་དེ་ཡག་པོ་བྱེད་དགོས་རེད། ཨ་ནི་སྔགས་དེ་གང་བྱུང་མང་བྱུང་ལ་བསྟེན་རྒྱུ་ཡོད་མ་རེད། ཨ་ནི་བས་དེ་འདྲ་དེ་འདྲ་གི་ད་མང་པོ་ཅིག་གསུང་གི་རེད་བ། ད་གང་ལྟར་ཐོག་མར་དབང་ཞུ་ཡས་འགོ་བཙུགས་ནས་ད་ལྟ་བར་དུ་ཁས་ལེན་བྱས་པའི་དམ་བཅའ་ཚང་མ་ད་ངས་ཀྱིས་བས་ཏག་ཏག་བྱེད་ཀྱི་ཡིན་ལབ་པར། ད་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་ཟེར་དེ་རེད། ད་འདི་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་སོ་སོའི་ངོས་ནས་དམ་བཅའ་བྱེད་ཡོང་དུས་སྤུས་དག་པོ་བྱེད་རྒྱུ་རེད། ད་ཡིན་ན་ངས་དེ་ཁ་རི་ཁ་ཐུག་གསལ་པོ་ཞུས་པ་ཡིན་ན། ང་ཚོ་ཚང་མ་ལ་སྐྱོན་ག་རེ་འདུག་ལབ་ན། བླ་མ་རྩ་ནས་དབང་དུས་འཁོར་དབང་ཆེན་ལ་སོགས་པ་དེ་འདྲས་ཀྱི་བའི་ཆོས་ཞུ་དུས། ཆོས་དེ་རྩ་ཆེན་པོ་ཡིན་པ་དང་བླ་མ་རྩ་ནས་ཞུ་དུས་དགའ་སྤྲོ་དང་བཅས་པའི་ཐོག་ནས་ཞེ་པོ་བྱས། རེད་བ། ཞུ་དུས་ཨ་ནི་ཁས་ལེན་ཞེ་པོ་བྱས། ད་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་ཟེར་གྱི་དམ་བཅའ་དེ་བྱས་ནས། དེ་ནས་མར་གོམ་པ་100་200་ཅིག་སྤོས་པའི་གཞུག་གུ་དེ། ཁོང་ཁྲོ་ཟ་ཡ་གི་རྐྱེན་ཕྲན་བུ་ཅིག་འཕྲད་པ་ཡིན་ན་ལམ་སང་ཁོང་ཁྲོ་ཟ་ནས་འཁྲུག་པ་རྒྱག་ཡ་གིས་མཚོན་པའི་གང་ལྟར་མི་སྤྱོད་ལས་འདས་པའི་མ་རབས་ཀྱི་སྤྱོད་པ་བྱེད་ཡ། ཨ་ནི་དགེ་བསྙེན་གྱི་སྡོམ་པ་དང་འགལ་བའི་མ་རབས་ཀྱི་སྤྱོད་པ་བྱེད་ཡ། སོ་ཐར་གྱི་སྡོམ་པ་དང་འགལ་བ། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བ། གསང་སྔགས་ཀྱི་དམ་ཚིག་སྡོམ་པ་དང་འགལ་བ། ཨ་ནི་བླ་མས་གསུངས་པའི་དམ་བཅའ་མང་པོ་ཡོད་རེད་བ། དེ་གས་དེ་ཕར་འགལ་བ། དེ་གས་དེ་བྱེད་རྐྱང་བྱེད་བཞག་གི་འདུག་བ། དེ་ཡག་པོ་མ་རེད་བསམ་གི་འདུག་བྱས་ཙང་དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་དེ་གས་དེ། དབང་གནང་ཚར་བའི་རྗེས་སུ་སོ་སོ་ག་པར་འགྲོ་བ་ཡིན་ན་ཡང་ཡུལ་དུས་གནས་སྐབས་ཐམས་ཅད་ནས་ཐམས་ཅད་དུ་དེ་དྲན་ནས་དམ་བཅའ་དེ་དྲན་ནས་ཡག་པོ་ཅིག་གནང་ཡ་དེ་གལ་ཆེན་པོ་རེད། དབང་ཞུས་དམ་ཚིག་དང་སྡོམ་པ་མ་སྲུང་ན། ཨ་ནི་དངོས་གྲུབ་ཐོབ་ཡ་ཁག་པོ་ཞེ་དྲག་བ། དེ་འདྲ་ཡིན་པ་ཡིན་དུས་དམ་ཚིག་དང་སྡོམ་པ་ལ་ཚུལ་བཞིན་དུ་གནས་གལ་ཆེན་པོ་རེད། དེ་བྱས། ད་ཐ་མ་འདི་ལ་ག་རེ་བྱེད་དགོས་རེད་ལབ་ན། ད་ད་ལན་ང་རང་ཚོ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། དེ་ཚང་མ་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ད་བླ་མ་ལ་ཡ་གཏང་རག་གི་མཎྜལ་ཕུལ་དགོས་ཀྱི་རེད། དེ་ཡིན་ཙང་ད་དེ་ལ་ཡ་ དེང་བདག་སྐྱེ་བ་འབྲས་བུར་བཅས། བདག་གི་གསོན་པའང་འབྲས་བུ་ཡོད། དེ་རིང་སངས་རྒྱས་རིགས་སུ་སྐྱེ། སངས་རྒྱས་སྲས་སུ་དེང་བདག་གྱུར། ཞེས་བརྗོད་དེ་བླ་མ་ལ་ཕྱག་གསུམ་ཕུལ། ཨ་ནི་དེའི་གཞུག་ལ་གཏང་རག་གི་མཎྜལ་ཕུལ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ཡོན་འབུལ་དགོས་ཡ་ཆ་ཚང་ཕུལ། དེ་གི་དེ་བྱས། ད་དེ་བར་དུ་སློབ་མས་བྱས་བྱས། ད་ཐ་མ་དེ་ལ་ནི་འདོད་བྱེད་ཀྱི་དཀྱིལ་འཁོར་དེ་གི་ཚུར་རུག་རུག་བྱས། ཆུ་ནང་ལ་གཡུག་ཡ་གི་དེ་ལ་དེ་འདྲས་ཀྱི་མཇུག་གི་བྱ་བ་མང་པོ་ཡོད་རེད་བ། དེ་གི་དེ་ད་ཞུ་མི་དགོས་པ་བྱས། འོ་ད་འདི་ཡན་ཆད་ད་རིང་ཨ་ནི་བས་ད་དཔལ་དུས་ཀྱི་འཁོར་ལོ་གི་དབང་། ཨ་ནི་བས་ད་ག་ད་དཔལ་དུས་ཀྱི་འཁོར་ལོ་ལ་ཡ་དད་པ་ཡོད་པ། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་པ། དབང་ཞུ་མཁན་ཨ་ནི་སུ་དང་སུ་ཡིན་ནའི་ཚང་མ་ལ་ཡ་ད་ཅུང་ཟད་ཅིག་ཕན་ན་བསམ་བྱས། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྐུ་ལས་བསྐྱོན་བྱས། ཨ་ནི་འདུག་སེ་གནང་པ་རེད། ང་རང་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་ད་ཞུ་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་བྱུང་སོང་བསམ། དེ་ཡིན་དུས་ཨ་ནི་གསན་མཁན་རེད། གཟིགས་མཁན་རེད། སྡེ་བ་ཕྱག་ལས་གནང་མཁན་རེད། ཚང་མ་ལ་ཡ་ཨ་ནི་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ངས་ཞུས་པ་འདི་གི་ཐོག་ནས་ཕྲན་བུ་ཕན་ཐོགས་ཡོད་པ་དེ་གི་དེ་ལག་ལེན་ཅིག་གནང་རོགས་གནང་ཟེར་འདུག་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་རྒྱལ་ལོ་2141 བོད་ཟླ་5པའི་ཚེས་13དང་སྤྱི་ལོ་2014 ཟླ་བ་7པའི་ཚེས་10རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ལྷག་བསམ། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། དེའི་ཉིན་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་སྐྱེས་སྐར་གཏོང་ཡས་དང་། ཕྲུ་གུ་ཐོག་མར་ནང་ནས་ཕྱི་ལ་ཁྲིད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།